Welcome back to Deep Platform. Please subscribe. ང་དང་རྒན་ཐུབ་བསྟན་ཕུན་ཚོགས་ཀྱི་པར་དང་བརྙན་དེ་ཚོ། ད་དེང་སང་སྤྱི་ཚོགས་ནང་ནས་ཁ་ལ་ཟ་རྒྱུ་མི་རག་སྡོད་མཁན་དེ་འདྲ་ཁ་ཤས་ཅིག་དང་རྒྱ་ལ་གྱོན་རྒྱུ་མི་རག་སྡོད་མཁན་ཁ་ཤས་ཁ་ཤས་ཅིག་གིས་ལྟོ་སློང་བཞིན་བྱས་བསྡད་ཀྱི་འདུག་ད། ཁག་ཡོད་མ་རེད། དངོས་གནས་དྲང་གནས་ཁག་ཡོད་མ་རེད། ཁོ་རང་ཚོ་ལ་གདོང་ལྟ་ཉན་གི་མི་འདུག་སུ་དང་སུ་གཅིག་ཡིན་པ་ཡིན་ན། དུས་ནམ་ཡང་གདོང་ལྟ་ཉན་གི་མི་འདུག་ང་ལ་སེམས་དང་བསམ་པ་དཀར་བསྡད་མཁན་ཡིན་ན་རེད། རྒན་ཐུབ་བསྟན་ཕུན་ཚོགས་ལ་སེམས་དང་བསམ་པ་དཀར་བསྡད་མཁན་སུ་དང་སུ་གཅིག་ཡིན་པ་ཡིན་ན། ཁོ་རང་ཚོ་ལ་གདོང་ལྟ་ཉན་གི་མི་འདུག་ང་རང་ཚོ་ལ་བརྟེན་ནས་ཁོ་གཅིག་དྲིན་དྲིན་ཅིག་ཡོང་སྡོད་གི་ཡོད་པ་ཡིན་ན་འགྲིག་གི་རེད་ད། དངོས་གནས་དྲང་གནས་འགྲིག་གི་རེད། འཇིག་རྟེན་གྱི་ཐོག་ལ་མྱི་འདྲ་མིན་སྣ་ཚོགས་ཡོད་རེད། ད་ད་ལྟ་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་མྱི་ལ་རང་འདྲའི་མཐའ་གསུམ་རེད། དེའི་ནང་ནས་ཆེས་ཨ་མཐའ་ཡང་མཐའ་ཆེས་སྡུག་ཤོས་ཆེས་ཐག་ཆོད། མཐའ་མའི་ནང་གི་མཐའ་མ་དེ་ཚོ་རེད་འདུག་སོང་སོང་འདྲ་ཅིག་ད་མྱི་ཡུལ་ལ་སོང་ན་ཟོག་འདྲ་བོ། ཟོག་ཡུལ་ལ་སོང་ན་མྱི་འདྲ་བོ། མྱི་ཡུལ་ལ་སོང་ན་ཁྱི་འདྲ་བོ། ཁྱི་ཡུལ་ལ་སོང་ན་མྱི་འདྲ་བོ། ད་དེ་ཚོའི་གི་དེ་འདྲ་མི་ལས་ཅི་ལས་སོང་སོང་། མདོག་མདོག་བྱ་དེ་ཚོ་ལ་ཅིག་ལྟོས་དང་། ངོ་མདོག་རྣམ་པ་དེ་ཚོ་ཅིག་ལྟོས་དང་། བཟོ་ལྟ་རྣམ་པ་དེ་ཚོ་ཅིག་ལྟོས་དང་། ཤ་ཚ་ཡོང་ས་མི་འདུག་པའི་དངོས་གནས་དྲང་གནས། ད་འདི་ཚོ་གི་འདི་འདྲ་མི་ལས་ཅི་ལས་སོང་སོང་འདྲ་བོ་རྐྱང་རྐྱང་གི་དེ་འདྲ་ལས་སྡོད་ཀྱི་རེད། ད་མྱི་ཆེས་མཐའ་མའི་ནང་གི་མཐའ་མ་དེ་ཚོ་དེ་ལྟོ་ལ་ཅིག་ཐུག་ཡོང་དུས་འཇིག་རྟེན་གྱི་ཐོག་ནས་ལས་ཀ་ཆེས་སྡུག་ཤོས་ཚང་མ་ཡོང་མ་དེ་ད་དེ་ཚོ་གི་ལས་ཡོང་གི་རེད། ང་ལ་དམའ་འབེབས་བྱེད་རྒྱུ་མི་དགོས་ད། རང་གི་ཕ་མ་ལ་དགྲ་དང་སྡང་བ་ད། རང་གི་ཕ་མ་ལ་ལས་ཀ་འདྲ་མིན་སྣ་ཚོགས་ལས་ལྟོ་གི་དོན་དག་ལ། འོ་དེ་འདྲ་ལས་བསྡད་མཁན་གྱི་དྲ་མོ་རེད་ད་དེ་ཚོ་དེ། ད་ནི་མཐའ་མའི་མཐའ་མ་ཟེར་ཡ་དེ་མི་ལས་དགུ་ལས་དེ་དེ་ཚོ་གི་ལས་རེད་ད། འོ་དེ་ཚོ་ཤ་ཚ་མོ་རེད། སྙིང་རྗེ་མོ་རེད་སོང་སོང་འདྲ་དེ་འདྲ་བཤད་དགོས་གི་རེད། དངོས་གནས་དྲང་གནས་བཤད་དགོས་གི་རེད། དེ་ཚོ་ལ་ར་རྩ་བ་ཉིད་ནས་སྤྲད་རྒྱུ་མ་རེད་ད། འོ་ཁོ་རང་ཚོ་གི་ར་དེ་ཁོ་རང་ཚོ་གི་སྤྲད་འགྲོ་གི་ཡོད་རེད། ར་སྤྲད་ན་ཡང་ཁོ་རང་ཚོ་གི་གོ་མ་རེད། གནས་ལུགས་ཀྱི་ཐོག་ནས་ད་ང་འདྲ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་དང་ང་རང་རང་གི་བསམ་ཚུལ་དེ་གཉིས་གཅིག་སྦྲགས་དྲ་ཐོག་ལ་ཁ་བརྡ་ག་དུས་ཡིན་ན་ཅིག་ལབ་ཙང་ཡིན་ཅིག་བྲིས་དེ་ཚོ་བྱེད་སྡོད་ཀྱི་རེད། དེ་ཡང་དྲང་པོ་དྲང་རྐྱང་ཅིག་བདེན་པ་བདེན་རྐྱང་ཅིག་རང་བཞིན་བརྗོད་པ་གི་ཐོག་ནས་ཅིག་ལབ་བསྡད་ཀྱི་ཡོད་སོང་སོང་། སོ་སོའི་ངོས་ནས་ཡིན་པ་ཡིན་ན་དེ་འདྲ་དྲན་བསྡད་ཀྱི་ཡོད། དེ་འདྲ་རེད་འདུག་མི་འདུག་འགྲིག་འདུག་མི་འདུག་སོང་སོང་འདྲ་བོ་དེ་འདྲ་འདུག་ན་ནི་ཁོ་དངོས་གནས་ཚུལ་གི་ཐོག་ནས། ད་ནི་བདེན་པ་ར་སྤྲོད་ཅིག་ཡོང་པ་ཡིན་ན་ང་རང་ཚོ་གོ་བསྡུར་བྱེད་ཆོག་རེད་ད། དེ་ལ་དང་ལེན་བྱེད་ཀྱི་ཡོད་རེད། མ་གཏོགས་པ་མཆན་གཅིག་གིས་ད་ལྟ་དེ་འདྲ་བྱས་བསྡད་པ་ཡིན་ན། ང་ཁྱི་གསོད་ས་ལ་དུས་ནམ་ཡང་འགྲོ་མ་རེད་ད། ཁྱི་གསོད་ས་ལ་འགྲོ་ནས་ང་རང་ག་རེ་ཟེར་དེ་ཨང་ཨང་ཟེར་མ་རེད་ད། དུས་ནམ་ཡང་ཟེར་མ་རེད། གལ་སྲིད་དེ་འདྲ་ཅིག་ལབ་བསྡད་པ་ཡིན་ན། ད་ཁྱི་མང་པོ་གསོད་བསྡད་ས་གཅིག་གི་ཁྱི་དོང་ནང་ལ་འགྲོ་ནས་ངས་ཀྱང་ཁྱི་དང་མཉམ་དུ་གསོད་བསྡད་པ་ཡིན་ན་ང་ཡང་ཁྱི་ཡིན་ས་རྩིས་རེད་ད། ང་ཁྱི་ཡིན་ས་ལ་སྡོད་མ་རེད་ད། མྱི་ཡིན་བཞིན་དུ་ཁྱི་ཡིན་ས་ལ་སྡོད་མ་རེད་ད། ང་རང་ཚོ་མྱི་གི་གོ་ས་དེ་མྱི་གི་བཟུང་། ཁྱི་གི་གོ་ས་དེ་ཁྱི་གི་བཟུང་། བསྡད་བསྡད་ན་ཡག་པོ་འདུག་འཇིག་རྟེན་གྱི་ཐོག་ལ་མྱི་འདྲ་མིན་སྣ་ཚོགས་མང་པོ་ཡོད་རེད། དངོས་གནས་དྲང་གནས་རེད། ད་ལྟ་དེ་ཚོ་དེ་ཁོ་རང་ཚོ་དེ་འདྲ་བྱས་ནས་ད་ཡོང་པ་དེ་མ་སོག་རང་སོག་རེད། ལས་ཀ་ཅི་འདུག་ཅོ་ད་སྤྱིར་བཏང་དེ་དྲ་ཐོག་ལ་དེ་ཚ་གཏོང་སྤྱིར་བཏང་དྲ་ཐོག་ལ་འགྲོ་བསྡད་མཁན་དེ་ཡང་མྱི་རང་འདྲའི་མཐའ་སོགས་མང་པོ་ཡོད་རེད་ད། དྲ་ཐོག་ལ་ལུས་འགྲོ། དྲ་ཐོག་ནས་ལས་ཀ་ལུས་ལས། ཁེ་ལས་ལུས་ལས། ཚོང་ལས་ལུས་ལས། དེ་དུས་རབས་ཀྱི་འགྲོ་ལུགས་རེད། དེ་ཡིན་ན་ཡང་ད་ད་ལྟ་དེ་ཚོ་གི་ཡང་ཆེས་དྲ་ཐོག་ལ་བཙལ་ཡོང་ན་ཡང་སྡུག་ཤོས་དེ་ཚོ་སྐྱེན་ཐོན་སྐྱག་པ་ཟ། བཟའ་འཛིང་དགོས་ཁོ་ཞིག་ནང་འཛིང་དགོས་ཁོ་ཞིག་ད་ནི་མཚང་སྟོན་མཚན་མ་སྟོན། ད་ཞྭ་མོ་གཡོག་གཞན་པ་ལ་འཇིགས་སྐུལ་བྱེད། དམའ་འབེབས་བྱེད། བདུད་རིགས་ངན་ཚད་དེ་ད་ལས་ཀྱང་གི་ཆུང་ཆུང་ད་ནི་སྐར་མ་དེ་གསོག་གི་རེད་ད། ཁོ་དངོས་གནས་དྲང་གནས་ཡོད་མ་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་དུ་ཆུ་ཚོད་ཤི། ད་ཡང་རྒྱབ་སྐྱོར་ཤི་ཟེར་ན་ཡང་ད་ཁོ་རང་ལ་ཡང་ཏོག་ཙམ་ཕན་ན་ང་ཡང་དགའ་སྟེ། གཞན་པ་གཅིག་ལ་ཡང་ཁ་ཤས་ཁ་ཤས་སྡུག་ཅག་ཁ་ཤས་ཁ་ཤས་ཀུན་སློང་དེ་འདྲའི་ཐེབས་སོང་པ་ཡིན་ན་དེ་ཡང་དེ་ཚོ་ལ་གནོད་ཤེས་དགོས་རེད་ད། དངོས་གནས་དྲང་གནས་རེད། འོ་དེ་ཚོ་མ་ཐེབས་པའི་ཆེད་དུ་ད་ལྟ་དེ་མྱི་སྡུག་ཅག་རེད་ཟེར་གཞན་པ་ཚོ་ལ་ར་སྤྲད་དགོས་པའི་གི། མྱི་ཨ་མཐའ་ཡང་མཐའ་མྱི་སྡུག་ཅག་གི་ལས་ཀ་དེ་ཚོ་བྱ་བ་དེ་འདྲའི་འདྲ་རེད་ཟེར་ནས་ར་སྤྲད་དགོས་དོན་དེ་དེ་འདྲའི་འདྲ་ཅིག་ཡིན་ད། དེ་འདྲ་ཅིག་རེད། ད་ཁྱེད་རང་ཚོ་དེ་དེ་བྱུང་ནས་ག་རེ་ལས་ནི་དེ་ལས། གཙོ་ཆེ་བའི་ནང་ནས་ཁྱེད་རང་ཚོ་གི་སྐད་ཆ་བཤད་ས་མི་འགྲིག་ས་དེ་ག་རེ་འགྲིག་གི་མི་འདུག་ཟེར་ན། ངས་བླ་མ་ག་གེ་མོ་ལ་རྒྱབ་སྐྱོར་བྱེད་དགོས་ཡིན། དགོན་པ་ག་གེ་མོ་ལ་རྒྱབ་སྐྱོར་བྱེད་དགོས་ཡིན། ད་ནི་སྙིང་ཀ་ཀ་དེ་མ་མ་བྱེད་ཤོག་གྲོས་བསྡུར་མང་པོ་ཅིག་རྒྱག་ཤོག་རྒྱབ་སྐྱོར་མང་པོ་ཅིག་བྱེད་ཤོག་ད་ནི་བླ་མ་དེ་ཚོ་ལ་ཁོ་ཅིག་ཡིན་ནུས་ཚད་ལྡན་གྱི་ཐོག་ནས་སྐྱོན་བརྗོད་བསྡད་མཁན་དེ་ཚོ་དེ་ངས་བསད་དགོས་ཡིན། བཏབ་དགོས་ཡིན། བཤད་དགོས་ཡིན། འཁོན་དགོས་ཡིན། དེ་ཚོ་ལ་དམའ་འབེབས་བྱེད་དགོས་ཡིན། ངན་སྨོད་བྱེད་དགོས་ཡིན། བདུད་ངན་ཚད་དེ་ངས་ལབ་ཡོང་། ད་ང་སྙིང་ཀ་ཀ་དེ་མ་མ་སྟོན་ཤོག་ཟེར་བསྡད་མཁན་གྱི་རིགས་ཅིག་འདུག་ད། དེ་དུས་ནམ་ཡང་ངའི་བསམ་པ་དཀར་པོ་སྐད་ཆ་ཡིན་ད། ལྷག་བསམ་རྣམ་དག་སྐད་ཆ་དེ་འདྲ་བཤད་ཉན་མ་རེད་ད། ཞིག་གོ་ན་དེ་ཚོ་གནོད་པ་ག་རེ་ཡོད་རེད་ཟེར་ན། ཁྱོད་རང་གིས་རྒྱབ་སྐྱོར་བྱེད་དགོས་ཡིན་ཟེར་བསྡད་ས་གི་དགོན་པ་དེ་ཚོ་དང་བླ་མ་དེ་ཚོ་དང་ཁྱེད་རང་རྣམ་པ་ཚོ་དེ་ཁ་མཐུན་འདུག་ཡོད་པའི་རྟགས་རེད་ད། རྟགས་དོད་དེ་རེད་ད། ཡིན་དུ་མེད་མི་ཤེས་དེ་ཕ་ཤེས་རྒྱ་ཤ་རྒྱ་ཡིན་གྱི་རེད་ད། ཁྱོད་རང་ཚོ་ལ་དེ་གདེང་ཚོད་དེ་ཡོད་ནས་ངས་དེ་འདྲ་ཅིག་བདུད་རིགས་ངན་ཚད་འཇིག་རྟེན་གྱི་ཐོག་ནས་ལས་ཀ་ཅི་དུས་གང་དུས་མང་པོ་ཅིག་ལས། བདུད་རིགས་ངན་ཚད་མང་པོ་ཅིག་བཤད་བསྡད་ན་ང་དེ་ཚོ་དྲང་མོ་དེ་གི་རྒྱབ་སྐྱོར་ཐོབ་ཡོང་རེད་བསམ་སོང་འདྲ་བོ་ཅིག་དྲན་ནས། དེ་ལས་ཀ་དེ་ཕ་ཤེས་དཔེ་བདེ་ལེ་རེད་ད། གལ་སྲིད་དེ་འདྲའི་ཅིག་མ་ཡིན་པ་ཅིག་ཡིན་པ་ཡིན་ན་ཡང་མང་ཚོགས་ཀྱི་ལྟ་སྟངས་དེ་འདྲ་ཅིག་ཆགས་རེད་ད། མང་ཚོགས་ཀྱི་ལྟ་སྟངས་དེ་དེ་འདྲ་ཅིག་ཆགས་སོང་པ་ཡིན་ན་ཁྱོད་རང་གིས་རྒྱབ་སྐྱོར་བྱེད་དགོས་ཡིན་ཟེར་བསྡད་ས་གི་དགོན་པ་དང་བླ་མ་དེ་ཚོ་ལ་གནོད་ཤེས་རེད་ད། དགོན་པ་ཟེར་ཡ་དེ་ཚོ་དེ་བསྟན་པ་མ་སྟོངས་ཀྱི་བར་དུ་གནས་དགོས་ཀྱི་ཅེས་དེ་འདྲ་རེད་ད། མང་ཚོགས་ཀྱི་སྐྱབས་ཡུལ་རེད་ད། དེ་ཚོ་ག་འདྲ་ཅིག་ཡིན་ན། བདུད་རི་ངན་ཚད་ལས་བསྡད་མཁན་དེ་ཚོ་ལ་ལྷ་ཞྭ་ཅིག་བརྗེ་མི་དགོས་ལེ། སློབ་གསོ་ཅིག་གཏོང་མི་དགོས་ལེ། ལམ་སྟོན་ཅིག་བྱེད་མི་དགོས་ལེ། ག་འདྲ་ཡིན་ན། དགོན་པ་ཚད་ལྡན་ཡིན་ན་མ་ཡིན་ན། བླ་མ་ཚད་ལྡན་ཡིན་ན་མ་ཡིན་ན། མང་ཚོགས་ཀྱི་ལྟ་སྟངས་དེ་འདྲ་ཅིག་ཆགས་ལེ་ཉེན་ཁ་འདུག་ད། དེ་ངས་གསུངས་པ་དཀར་པོ་གི་སྐད་ཆ་ཡིན་ད། Thanks for watching.